དེ་ལ་དེ་ནི་ཅིག་ཡང་ཕར་སྒོམ་ཐུབ་ན་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་ཕར་སྣང་ཕྲེང་ཚང་མ་ཡག་པོ་ཅིག་གསལ། དེ་ནས་རིང་མོ་དེ་ཡིན་ན་ཡང་གསལ། དེ་འདྲ་བྱེད་དགོས། ད་དེ་འདྲའི་དམིགས་པའི་ནང་མ་ལྕོགས་ན། དེ་ནས་གཏམ་ཡིག་ཅིག་གསལ་ན་རེད། ད་གཏམ་ཡིག་དེ་ལ་དེ་ནི་སྔགས་ཕྲེང་གིས་བསྐོར་ཡོད་བསམ་པའི་མོས་པ་འདྲ་ཅིག་བྱས་ན་མ་གཏོགས། ད་ཞེ་པོ་ཞེ་པོ་མོས་པ་གཅིག་དང་གཉིས་ཀྱིས་དེ་ཡོང་གི་མེད་ན་ཡང་གང་ཞིག་ཅིག་བྱས་ན་རེད་བ། དེ་མ་བྱུང་བ་ཡིན་ན་ཁྱད་པར་ད་ཆེན་པོ་རང་མེད་པ་བྱས་བཞག་ན་མ་རེད་པས། ཐབས་ཤེས་མེད་རེད། དེ་ནི་དེ་འདྲ་ཡིན་དུས་དེ་ནི་སྔགས་དེ་ཡག་པོ་བྱས་ནས་འདོན། དེ་སྔགས་དེ་ནས་བྱ་རྒྱུད་ལུགས་ལ་ཤུབ་བུར་བཟླ་ཟེར་ཡ་དང་དེ་འདྲའི་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་དེ་ལ་བས་བུང་བ་ཚང་ཞིག་པ་ལྟ་བུ་ཟེར་ན་འགྲིག་གི་ཡོད་འགྲོ། དེ་འདྲའི་བྱ་རྒྱུད་ལུགས་ལ་དེ་ཡང་གསུང་གི་མི་འདུག་གསུང་ཡ་དེ་ཆོས་སྐད་དེ་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ལྟ་བུ་བྱས་ནས་གང་ལྟར་དེ་ནི་བས་སྒྲ་དག་འབྲུ་གཙང་ཅིག་བྱས་ནས་འདོན། འདོན་པའི་སྐབས་དེ་ལ་ད་དམིགས་པ་འདྲ་བོ་དེ་ད་གིན་ངས་བཤད་རྒྱུ་དེ་བྱས་ན། འགྲིག་གི་ཡོད་རེད། ད་ལྟ་བདག་བསྐྱེད་ཀྱི་སྐབས་ལ་འོ་དེ་ནི་གཅིག་གི་རང་གི་ད་བསྙེན་པ་རེད། བསྙེན་པ་དང་སྒྲུབ་པ་གཙོ་བོར་བྱས། དང་པོ་བསྙེན་པ་གཙོ་བོར་བྱས་པ་རེད། དེ་ཡིན་དུས་བསྙེན་པ་ལ་ད་འོད་ཟེར་སྤྲོ་བསྡུ་དེ་བྱས་ནས། ཨ་ནི་གཅིག་གི་འོད་ཟེར་སྤྲོ་བསྡུ་དེ་གི་དེ་ནི་བྱིན་རླབས་ཚུར་ཞུས་ནས། དེ་ནི་བྱིན་རླབས་དེ་ཚུར་ཞུས་ནས་རང་རང་སོ་སོ་ལ་བྱིན་རླབས་དེ་ཚུར་ཞུས་ནས། ཨ་ནི་གཅིག་གི་ད་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་དེ་དག་ཐམས་ཅད་ཀྱི་སྐུ་ཡི་རྣམ་པ་དེ་དག་ཐམས་ཅད་རྗེ་བཙུན་སྒྲོལ་མའི་སྐུ་ཡི་རྣམ་པ་ལ་བས་གསུང་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་གྱི་དེ་ནི་ད་དེ་ནི་གཅིག་གི་གནམ་ནས་ཆར་བབས་པ་ལྟ་བུ། དེ་ནི་གཅིག་རྡུལ་འཁྲིགས་པ་འདྲ་བོ་གི་བས་དེ་ཡོང་ནས། དེ་ནི་དེའི་ཡིག་འབྲུ་ཆེ་བ་དང་ཆུང་བ་རྣམ་པ་སྣ་ཚོགས་པ། ཁ་དོག་དཀར་དམར་རྣམ་པ་སྣ་ཚོགས་ཀྱི་རྣམ་པ་ལ་མར་རང་ལ་ཐིམ། ངག་ལ་བྱིན་གྱིས་བརླབས། དེ་འདྲས་བྱུང་སོང་བསམ་པ་བྱས། དེ་ནས་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་ནི་ཕྱག་མཚན་མེ་ཏོག་པདྨ་དང་། འོ་དེ་ནས་དེ་འདྲས་ཀྱི་ཕྲེང་བ་འདྲ་པོ་དང་། དེ་འདྲས་ཀྱི་ད་ཅིག་ཕྱག་མཚན་རྣམ་པ་སྣ་ཚོགས་པའི་གི་ཚུལ་འདྲ་པོ་དང་། དེ་འདྲས་ཀྱི་རྣམ་པ་ལ་དེ་ནི་ཆར་བབས་པ་ལྟ་བུ་བྱུང་ནས་རང་གི་སེམས་ལ་ཡང་བྱིན་གྱིས་བརླབས་སོང་བསམ་པ། ད་དེ་འདྲས་ཀྱི་བྱས་ནས་དམིགས་པ་དེ་ག་རང་བྱས་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གང་ཐུབ་ཐུབ་དང་། དེ་ནས་ན་མོ་རཏྣ་ཏྲ་ཡཱ་ཡ་ཟེར་ནས་ན་མོ་བྷ་ག་ཝ་ཏེ་ཨཱརྱ་ཨ་ཝ་ལོ་ཀི་ཏེ་ཤྭ་ར། ད་དེ་སྔགས་རིང་དེ་གང་ཐུབ་ཐུབ་དམིགས་པ་གཞན་དག་མང་པོ་ཡོད་རེད་དེ། མདོར་བསྡུས་ཅིག་བྱས་བཞག་ན་དེ་བྱས། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སེམས་ཅན་གཞན་དོན་བྱེད་པ་ལ་རང་ལ་བསྙེན་པ་མེད་ན་མི་འགྲིག་གསུངས་ཡོད་རེད། དེ་ཡིན་དུས་བསྙེན་པ་དེ་གང་ཡག་པོ་ཅིག་བདག་བསྐྱེད་ཀྱི་སྐབས་ལ་སྒྲུབ་པ་བྱས། དེ་ནས་མདུན་བསྐྱེད་ཀྱི་སྐབས་ལ་སྒྲུབ་པ་དེ་གཙོ་བོ་བྱས། དེ་ནས་ལས་ཀྱི་སྐབས་ལ་དེ་ནས་ད་ལྟ་དེ་ནས་དེ། ཕྱག་གཡས་བཅོམ་ལྡན་འདས་ཀྱི་ཕྱག་གཡས་པ་དེ་ནི་མཆོག་སྦྱིན་གྱི་མཛད་ནས་ཡོད་བསྡད་པ་དེ་ཚུར་བསྒྱུར་ནས་དེ་ནི་སྐྱབས་སྦྱིན་མཛད་ནས། དེ་ནི་སྐྱབས་སྦྱིན་གྱི་འོག་ལ་དེ་ནི་རང་ད་དེ་ནང་གསུངས་ཡོད་མ་རེད། ད་གཙོ་བོ་དེ་ནི་སྐྱབས་ཞུ་མཁན་གྱི་རེད་བ། བསྲུང་བྱ་འཁོར་བཅས་ཚུད་པར་གྱུར་ཟེར། བསྲུང་བྱ་ཟེར་དུས་ཙམ་པ་བསྲུང་ཡག་གི་སྐྱབས་ས་གི། ད་ད་རིང་འདི་ལ་ཡིན་ན་ཅིག་གཙོ་བོ་འདྲ་པོ་དེ་ད་ལྟ་སྒྲོལ་མ་ད་ལྟ་དེ་གཡུལ་མདོས་ཀྱི་གསོལ་བ་བཏབ་ནས་གནང་རོགས་གྱིས་ཟེར་བྱས་ཞུ་མཁན་དེ་ངའི་ཨ་མ་རེད། དེ་ཅིག་མོ་ལ་དེ་འདྲའི་མང་པོ་ཅིག་བབས་བསྡད་འདུག་བྱེད་དུས་དེ་ཅིག་བྱེད་རོགས་གྱིས་ཟེར་བྱས་ནས། དེ་ནས་ད་ཅིག་གི་སྦྱིན་བདག་འདྲ་པོ་ཟེར་ན་མི་འདུག་ཞུ་བ་པོ་འདྲ་པོ་དེ་ཨ་མས་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ཨ་མ་དམིགས་པ་ལ་ཚུད་པ་བྱས། དེ་ངས་ཉི་མ་རྟག་པར་ཟེར་ཡ་དེ་རེད། ད་འདིའི་ནང་ལ་ད་ལོ་ཆེ་ཤོས་འདྲ་པོ་ཉེན་ཁ་ཚ་ཤོས་ཅིག་གཉིས་ཡོད་རེད། ངའི་ཨ་མ་དང་ཀུན་དགའ་གྲུབ་ཀྱི་ཨ་མ་གཉིས་དེ་ཡོད་རེད། ད་དེ་གཉིས་ཀ་དམིགས་འོག་ལ་ཚུད་དགོས་ཡ་དེ་གལ་ཆེན་པོ་རེད། ངས་དུས་རྒྱུན་དུ་ཟེར་གྱི་ཡོད་པ། ད་གང་ཡིན་ན་ཡང་ཅིག་ད་ག་རེ་ཟེར་དགོས་རེད། ཉེན་ཁ་ཚ་བ་དང་ལོ་ན་རྒན་པ་དང་། མ་གཞི་ད་སེམས་ཅན་ཚང་མ་ལོ་ན་ཆེ་ཆུང་ཟེར་ཡ་ཡོད་མ་རེད། སེམས་ཅན་ཚང་མ་ལོ་དེ་ནི་དཔེ་གཅིག་གྱུར་བྱས་ཚུད་དགོས་རེད་མ་གཏོགས། ད་དེ་ལ་ཅིག་འདི་དང་འདི་ཟེར་མཁན་གྱི་དམིགས་བསལ་ཅིག་བྱེད་དགོས་ག་ཡེ་མེད་པ་རེད། ཡིན་ན་ཡང་ད་ང་རང་ཚོ་སྤྱིར་བཏང་གི་ད་གནས་དང་དུས་ཀྱི་དབང་གིས་ཨ་ནི་དེ་འདྲས་ཡིན་དུས་དེ་ནི་དེ་འདྲས་ཀྱི་བྱས་ནས་ད་ལོ་རྒན་པ་འདི་ནང་ཅིག་ལོ་རྒན་ཤོས་དང་ཉེན་ཁ་ཚ་ཤོས་འདྲ་པོ་ད་དེ་གཉིས་དེ་དམིགས་འོག་ལ་ཚུད་དགོས་རེད་ཟེར་མཁན། ད་ན་ནིང་ད་ཅི་དེ་བ་ཁ་སང་ཁ་ཉིན་དེ་བ་ཡང་ནས་ཡང་དུ་ཟེར་བསྡད་ཡ་དེ་རེད། འོ་དེ་ནས་དེའི་ཐོག་ལ་དེ་ནས་ད་སྙིང་ཐག་པ་ནས་ད་རེ་བ་བརྒྱབ་ནས་ད་ཀོ་བིད་19་ན་མཁན་གྱི་ཀོ་རོ་ན་ན་མཁན་གྱི་མི་དེ་ཚོས་ད་ཞེ་པོ་རེ་བ་བརྒྱབ་ནས་པར་མང་པོ་ཞེ་པོ་ཞིག་བསྐུར་ཡོང་གི་འདུག་བ། ད་སྔ་མ་དེ་བ་ཡིན་ན་ནི་ངས་པར་དེ་ཚོ་རེ་རེ་བཞིན་དུ་ངའི་མིང་ནས་བཏོན་ནས་པར་ནས་བཏོན་ནས་དེ་ནས་དཔེ་ཁྱེད་རང་ཚོ་ལ་ངས་བསྟན་ནས་ཉི་མ་རྟག་པར་ང་ཡོང་ནས་དེ་ནས་དཔེ་མིང་དང་བཅས་པ་སྒྲོག་ནས་བྱེད་ཀྱི་ཡོད། དེ་ནས་ད་ནི་མང་དྲགས་ནས་ཞེ་པོ་རང་ད་ནི་ས་ལ་དྭགས་ལ་ཀོ་རོ་ན་ན་མཁན་གྱི་700་ནང་སླེབས་ཚར་འདུག་ཟེར་གྱི་ཡོད་རེད། ཁ་སང་ཁ་ཉིན་ངས་གཅིག་བྱས་དུས་སྐབས་དེ་བ་དྲུག 40་རེད། 50་རེད་ཟེར། ད་40་ནས་45་རེད་ཟེར་གྱི་འདུག་དེ་འདྲས་ཟེར། ད་དེ་ནས་མར་དྲག་ནས་10་ཙམ་ཅིག་མར་དྲག་ནས་ད་30་རེད། 25་རེད་ཟེར་བའི་སྐབས་ལ་རེད། ད་དེ་རིང་ཁ་སང་ད་ཅི་གང་700་ལ་སླེབས། བརྒྱད་ནང་སླེབས་དུས་མིང་ང་ལ་པར་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་པར་དེ་ཚོ་ཚང་མ་ད་ གཅིག་གིས་དངུལ་ཌོ་ལར་ཕྲན་བུ་རེ་བསྐུར་ནས། ད་ཁ་ཤས་ཀྱིས་ནི་འབུམ་རེ་བསྐུར་ཡོང་མཁན་འདུག་ཁ་ཤས་ཀྱིས་ནི་50། དེ་ནི་ཁ་ཤས་ཀྱིས་ནི་20། ཁ་ཤས་ཀྱིས་ནི་གང་ཡང་མེད་ན་སྙིང་རྗེ་ཅིག་ག་1000་རེ་རེ་གཉིས་གཉིས་བསྐུར་ཡོང་མཁན་དེ་འདྲ་མང་པོ་འདུག་དེ་ཚོ་ཚང་མའི་དེ་ལ་ད་མཆོད་མེ་ཕུལ་ཡ། དེ་ག་ནང་བཞིན་གྱི་ད་ཞལ་ལག་ཕུལ་ཡ་ཚོགས་ཕུལ་ཡ་དེ་ཚོ་བྱས་བསྡད་ཀྱི་ཡོད་རེད། བྱེད་དུས་དེ་ནི་ང་རང་ཚོ་ཚང་མས་ཀྱི་ད་དཔེ་ད་ཁྱེད་རང་ཚོ་གི་ལ་དྭགས་པ་ཡིན་པའི་ཆ་ནས་ཁྱེད་རང་ཚོ་གི་སྤུན་ཀྱག་ཡིན་པ་ཤ་སྟག་ཡིན་གྱི་རེད། ད་ལྟ་འདི་པར་གཅིག་འདུག་དེ་གཉིས་དེ་ཕོ་དཀར་པར་རེད་ཟེར་གྱི་འདུག་བ། ད་དེ་ལ་སོགས་པའི་གི་ད་ཅིག་པར་མང་པོ་ཡོད་རེད། ད་ད་ལྟ་འདི་གཉིས་དེ་ཐོན་བསྡད་པ་རེད་མ་གཏོགས། དེ་འདྲ་ཡིན་དུས་དེ་ནི་ད་ཅིག་དམག་འདི་ཡིན་ན་ཡང་ད་ལ་དྭགས་པའི་དམག་མི་ཡོད་ཚད་ཐམས་ཅད་ད་བདེ་མཆོག་ལ་སྤུངས་བཞག་ཡོད་རེད་ཟེར་གྱི་འདུག་བ། བདེ་མཆོག་ཟེར་ས་དེ་ལ་ད་སང་ཉིན་གནངས་ཉིན་འགྲོ་ཆོག་ཆོག་བཟོས་ནས་བསྡད་ཡོད་རེད། དེ་ཚོ་ལ་སྐྱབས་འཇུག་གང་ཐུབ་ཐུབ་བྱེད་དགོས་རེད། ད་ར་ལུག་བཤས་རའི་ནང་སླེབས་རྒྱུ་ནང་བཞིན་རེད་བསྡད་ཡོད་རེད། ད་བསད་ཆོག་ཆོག་ག་དུས་བསད་དགོས་ན་ཚུར་ལེན་ནས་སྐེ་གཏུབ་བཞག་ཡ་གི་མཚམས་ལ་སླེབས་བསྡད་ཡོད་རེད། དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ད་མོ་བཱལ་ཅིག་ད་མེད་པ་རེད། ད་མོ་བཱལ་ཀ་རུ་ནས་ཡར་ལ་ཁྱོན་ནས་མོ་བཱལ་ཁུར་ཆོག་གི་མི་འདུག་ཟེར་གྱི་ཡོད་རེད། འོ་དེ་འདྲ་རེད། ད་དེ་འདྲའི་གི་ཁོ་རང་དམག་མིའི་འགྲོ་སྟངས་ཁོ་རང་དེ་ག་རེད། དེ་མ་གཏོགས་ག་དམིགས་བསལ་སྡུག་ཅག་ཅིག་ག་ཡེ་མ་རེད། དམག་མི་རང་གི་འགྲོ་སྟངས་ཁོ་རང་དེ་ག་རང་རེད། ཨ་ནི་ཅི་དེ་དང་པོ་ཁོ་རང་ནས་བློ་ལོག་ནས་དམག་མི་ནང་འཛུལ་བ་རེད། ད་འཛུལ་ཚར་བའི་གཞུག་གུ་ལ་ནི་འགྲོ་རྒྱུ་རེད་མི་ཤེས་ཡོད་མ་རེད། ད་སྐྱབས་འཇུག་བྱས་ནས་ཅིག་ཚེ་ལ་གེགས་མ་ཡོང་བ་དང་ཤི་མ་འགྲོ་བ་མགོ་ལུས་མི་ཕོག་པ་ད་དེ་འདྲའི་གི་སྐྱབས་འཇུག་གང་ཐུབ་ཐུབ་བྱེད་དགོས་ཀྱི་རེད། རེད་བ། ད་དེ་ང་ཚོ་གི་ཅིག་བྱས་ན་དེ་ལ་ངས་ནམ་རྒྱུན་ལབ་ཀྱི་ཡོད། ཁ་སང་ཁ་ཉིན་ངས་ལབ་ཡིན་པ། སྐྱབས་འཇུག་བྱེད་ཟེར་མཁན་དེ་ང་ཚོ་འདི་སྐྱབས་འཇུག་ག་པར་བྱེད་ཐུབ་ཀྱི་རེད། ཁོ་རང་བྱེད་སྐུ་མདུན་གྱིས་གནང་གི་རེད། ཁོ་རང་སྐུ་མདུན་གྱིས་བྱེད་ཀྱི་རེད། ང་ཚོ་འདི་མི་ཐེབས་ཆག་སྐྱབས་འཇུག་ཅིག་ལས་ག་ཚོད་དགོས་རེད། སྐྱབས་འཇུག་ཅིག་ང་རང་རང་ཨ་ལས་དང་པོ་ག་པར་འགྲོ་ཧ་གོ་གི་མེད། སྐྱབས་འཇུག་ཅིག་ག་པར་ཡོད་རེད་ཟེར་དེ་འདྲ་ཟེར་མཁན་ཡོད་ཀྱི་རེད། བསམ་མཁན་ཡོད་རེད། དེ་འདྲའི་ད་ང་རང་གིས་ཡང་མཚམས་མཚམས་བསམ་གྱི་ཡོད། ད་དེ་འདྲའི་འདུག་བ་ལ་ང་ལ་མི་ལ་སྐྱབས་འཇུག་བྱེད་ཡ་ནུས་པ་ང་ལ་མེད་པ་འདུག་བ་ལ། ད་བླ་མའི་མིང་སྐམ་པོ་ཅིག་རེད་མ་གཏོགས་འདུག་བ་ལ་བསམ་གྱི་ཡོད། དེ་ནོར་འཁྲུལ་རེད་འདུག་བ། དངོས་གནས་དྲང་གནས་བྱས་ན་སྐྱབས་འཇུག་ང་ཚོས་མ་བྱས་ན་སུས་བྱེད་རེད་བ། སྐྱབས་འཇུག་ཞུ་མཁན་ཁོ་ཚོས་མ་ཞུས་ན་སུས་ཞུ། ང་ཚོ་གིས་ཕར་སྐྱབས་འཇུག་མ་བྱས་ན་སུས་བྱེད་རེད་བ། བྱེད་དུས་ཙམ་པ་སྐྱབས་འཇུག་བྱས་ན་དགའ་པོ་བྱས། དགའ་བཞིན་སྤྲོ་བཞིན་ལོས་ཡིན་ཡིན་ད་ཡིན། ཨ་ཙི་ང་ཚོ་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཅིག་ལས་འདོན་མ་ཤེས་ན་འདོན་གྱི་ཡོད་རེད། ཅིག་འདོན་པ་ཡིན་ནའི་ཅིག་དག་ལ་མ་དག་ཅིག་འདོན་གྱི་ཡོད་རེད། རྒྱུ་མཚན་ཤེས་ན་མ་ཤེས་ན་འདོན་གྱི་ཡོད་རེད། རེད་བ། འོ་དེ་ནི་ཅིག་གང་ཡིན་ན་མིན་ནའི་ཞོགས་པ་ཡར་མིག་ཡར་གདངས་དུས་ནས་ཆུ་ཚོད་4་པ་དེ་པ་ཅིག་ནས་ཐུན་བཏང་གི་ཡོད་རེད། དགོང་དག་ཉལ་ཉལ་བར་དུ་ཅིག་ཆོས་དང་མཐུན་པ་འགྲོ་གང་ལ་གང་འཚམ་བྱས་བསྡད་ཀྱི་ཡོད་རེད། སྐྱབས་འཇུག་ང་ཚོས་མ་བྱས་ན་སུས་བྱེད་བསམ་བསམ་ཅིག་ནུས་པ་འདི་ཅིག་ཡོད་ན་འདྲ་མེད་ན་འདྲ་དཀོན་མཆོག་གསུམ་ལ་ནུས་པ་མེད་ན་ད་མེད་པ་རེད། ཡོད་ཚོད་དེ་ནི་དཀོན་མཆོག་གསུམ་གྱི་བདེན་པ་བདར་ནས། གང་ཐུབ་ཐུབ་ཀྱིས་བྱེད་དགོས་རེད། བྱེད་ཀྱི་ཡིན། ཨ་ཙི་ཡིན་ད་ཡིན་བསམ་པ། རང་རང་སོ་སོའི་བསྡད་སའི་ཐོག་ལ་བསྡད་ནས་ཁོ་ཅིག་སྤོབས་པ་འདྲ་པོ་བྱས་ནས་ནི་སྐྱབས་འཇུག་བྱེད་དགོས་ཡ་དེ་རེད་འདུག་བསམ་གྱི་འདུག་བ། མ་གཏོགས་ད་ང་འདྲ་པོ་ཡོང་གི་མ་རེད་ཡ། ག་འདྲ་བྱེད་དགོས་རེད། ང་ཡི་སྐྱབས་འཇུག་ཟེར་ནས་དཔེ་སྲིད་དོ་མེད། ང་འདྲ་པོ་མི་ཐེབས་ཆག་བསམ་པ་འདྲ་པོ་དེ་འདྲ་ཟེར་ན་དེ་ནོར་འཁྲུལ་ཆེན་པོ་རེད་འདུག་བ། དེ་དངོས་གནས་ཡིན་ད། ཁྱེད་རང་ཚོ་ཚང་མས་ཡིན་ན་ཅིག་ག་རེ་ཟེར་དགོས་རེད། བྱས་དང་བྱས་སྐྱབས་འཇུག་ཞུ་གི་ཡོད་རེད། མ་ཞུས་ན་མ་ཞུས་རེད། མ་ཞུས་ན་ལོས་ཡིན། བྱས་དང་བྱས་བསམ་ནས་ཁོ་རང་དགའ་དགའ་སྤྲོ་སྤྲོ་བྱས་ནས་སྒྲོལ་མ་འདོན། དགའ་དགའ་སྤྲོ་སྤྲོ་བྱས་ནས་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་འདོན། དགའ་དགའ་སྤྲོ་སྤྲོ་བྱས་ནས་དཔལ་ལྡན་བླ་མ་འདོན། བསྐང་གསོ་འདོན། རེད་བ། དགའ་དགའ་སྤྲོ་སྤྲོ་བྱས་ནས་ཚོགས་མཆོད་ཕུལ། དེ་གཅིག་དང་གང་དྲག་དྲག་བྱས་དམིགས་པ་ཡིན་ནས་ངས་ལབ་བསྡད་ཀྱི་ཡོད་རེད། ངས་ཅིག་རྒྱ་ཆེན་པོ་དེ་འདྲ་ང་རས་ལབ་ཤེས་ཀྱི་མ་རེད་ལ། ལབ་ན་ཡང་མགོ་ཚོས་མ་རེད་བ། བསྡུས་པ་བསྡུས་པ་ཁོ་རང་ད་བདུད་རྩི་འབེབས་སྦྱོང་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་དེ་ནི་ལག་པས་ཅིག་ཟེར་བ་རེད། ཕྱག་དེ་ནི་སྐྱབས་སྦྱིན་གྱི་འོག་ལ་དེ་ནི་ཚུད་པ་བྱེད་དགོས་རེད་ཟེར་ཡ་འདྲ་བོ་དང་ཅིག་དེ་ནི་འོད་ཟེར་སྤྲོ་བསྡུ་གི་ཁག་ཁ་ཤས་ཅིག་དང་བཅས་དེ་ལབ་ཀྱི་ཡོད་པ། དེ་དེ་འདི་ཚོ་ཚང་མ་བྱས་ན། དེ་ནི་དེ་བདེན་པ་རེད། དཀོན་མཆོག་གི་བདེན་པ་རེད། དེ་མ་ཕན་ན་མ་ཕན་པ་རེད། ཁོ་རང་ཚོ་ལ་དད་པ་མེད་པ་རེད། ང་རང་ཚོ་ལ་ནུས་པ་མེད་པ་རེད། དེ་ནི་ད་ནུས་པ་མེད་དད་པ་མེད་དུས་གཉིས་ཀ་བྱེད་དུས་དེ་ནི་གང་ཡང་ཕན་གྱི་ཡོད་མ་རེད་བ། སྟོང་པ་རེད། ཁོ་གང་ཡང་སྐྱབས་བཅོལ་ཡོད་མ་རེད། ཨ་ལོང་ཡོད་མ་རེད། གཉིས་ཀ་མེད་པ་དེ་ད་ག་རྩེད་མོ་རེད་མ་གཏོགས་གང་ཡང་མེད་རེད། བྱིན་རླབས་ཀྱི་སྐྱབས་བཅོལ་ནུས་མཐུ་དང་སྐྱབས་བཅོལ་མེད། དད་པ་དང་དེ་ནི་དེ་འདྲའི་གི་ཡིད་ཆེས་ཀྱི་ཨ་ལོང་མེད། ཅི་གང་མེད་ན་ནི་ད་ག་རེ་མེད་རང་རེད་བ། ད་ག་རེ་ཡོད་ཚོད་ཀྱི་སྐྱབས་བཅོལ་དང་ཡོད་ཚོད་ཀྱི་ཨ་ལོང་དེ་ད་ཁོ་ཕར་བསྒྲིགས་ནས་དེ་ནི་གང་ཐུབ་ཐུབ་ཀྱི་ད། ཅིག་དཀོན་མཆོག་གི་བདེན་པ་དེ་བདར་ནས་དེ་ནི་བྱས་བཞག་ན་མི་འགྲིག་པ་རྩ་བ་ནས་ཡོད་ས་མ་རེད། ད་དེ་ངས་ང་རང་གིས་དེ་འདྲ་བསམ་བྱུང་ལ། སྔ་མ་སྔ་མ་ཅིག་ད་དྲན་གྱི་འདུག་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་ཞི་བར་གཤེགས་པ་སྐྱབས་ངའི་རྩ་བའི་བླ་མ་ཁོང་ལ་ངས་བཀའ་འདྲི་ཅིག་ཞུས་མྱོང་། དེ་འདྲ་ཅིག་ད་དེ་ཞེ་པོ་ཅིག་སྐྱབས་གནས་ཞུ་མཁན་མང་པོ་དེ་འདྲ་ཡོང་གི་འདུག་གཤིན་པོ་དེ་འདྲ་མང་པོ་ཡོང་གི་འདུག་ཞེད་སྣང་རེད་པ་ཞུས་ནས་ལས་བྱས་ནས་ད་ཞེད་སྣང་ད་རེད། ཡིན་ན་ཡང་དེ་ནི་བསྐྱེད་རིམ་དང་བྱུང་ན་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཨ་ནི་འགྲམ་པ། ཁྲོ་གི་འགྲམ་པ་དགོས་རེད། ཡག་པོ་ཞེ་དྲག་རེད་གསུངས་པ་རེད། དེ་ ནི་དེ་འདྲའི་གི་བསྐྱེད་རིམ་དང་རྫོགས་རིམ་གྱི་ག་ཡེ་མེད་ན་ཡང་ལྷག་བསམ་རྣམ་དག་ཅིག་ཡོད་ན་འགྲིག་འགྲོ་ལེ་རེད་གོ་གསུངས། དེ་འདྲའི་གསུང་གི་འདུག་འོ་དེ་འདྲའི་རེད། ཅིག་ལྷག་བསམ་རྣམ་དག་ཟེར་ཡ་དེ་ཤུགས་ཆེན་པོ་ཡིན་པ་འདྲ། དེ་འདྲའི་ཡིན་དུས་ཙམ་པ་ད། དེ་འདྲའི་འདྲ་པོ་བྱས་ནས་དཔེར་ན་ངས་ཁ་སང་ཁ་ཉིན་ད་ལྟ་རང་ཁ་སང་རང་སྐད་ཆ་བྱུང་། ད་དཔེར་ན་ཀོ་བིད་19་ན་མཁན་700་འདུག་ཟེར་གྱི་ཡོད་རེད། ད་700་ལ་སླེབས་འགྲོ་གི་ཡོད་རེད། ད་དཔེར་ན་ཕྱི་རྒྱལ་ཁག་དབྱིན་ཇི་མགོ་སེར་ལུང་པ་དེ་ཚོའི་ནང་ལ་ཀོ་བིད་ན་མཁན་ཧ་ལམ་བརྒྱ་ཡི་རྒྱབ་ནས་ཀོ་བིད་ན་མཁན་100་ཡོད་ན་དེའི་ནང་ནས་ཕལ་ཆེར་ཧ་ལམ་40 50་དང་60་ཙམ་ཅིག་ཤི་རྒྱུ་ཐག་ཆོད་བསྡད་ཡོད་རེད། ཤི་གི་འདུག་བ། ད་ལྟ་ང་ཚོ་དེ་ངས་ཁྱོད་ཚོ་ལབ་ཀྱི་ཡོད་བ། ད་ལྟ་བླ་མ་ངག་དབང་སྒྲུབ་དཔོན་ངག་དབང་གིས་ཉི་མ་རྟག་པར་ང་ཚོར་ཊེ་ལི་ཕོན་ལེན་ཡོང་གི་རེད། ཉི་མ་རེ་ལ་འདི་ག་ཚོད་ཤི་སོང་ཟེར། ཀོ་བིད་19་གི་ཉི་མ་གཅིག་ལ་ད་ཕ་རན་སི་ཡོངས་རྫོགས་ལ་ད་རིང་འདི་ག་ཚོད་ཤི་སོང་ཟེར། ཁ་སང་ཁ་ཉིན་ད་ཡིན་འགྲོ་རེད། མི་600 600་ཁོ་རང་ཤི་གི་འདུག་བ། མི་600་ཁོ་རང་ཤི་གི་ཡོད་རེད། ཁྱོད་ནི་ཤི་རྐྱང་རེད་མ་གཏོགས་དེ་ཤི་རེད་འདུག་ག་རེད་བ། ད་ད་རིང་ཁ་སང་ཉུང་རུ་ཕྱིན་ནས་200་ཡིན་ན་300་ཡིན་ན་ཅིག་སླེབས་འདུག་ཟེར་གི་འདུག་བ། 200 300་ཅིག་བ། ད་མར་ཉུང་དུ་འགྲོ་གི་རེད་ཟེར་ནས་རེ་བ་རྒྱག་གི་ཡོད་རེད་ཟེར། ད་མཚམས་མཚམས་མང་དུ་ཕྱིན། མཚམས་མཚམས་ཉུང་དུ་ཕྱིན། ད་མར་ཞེ་དྲག་བབས་ཡོད་རེད། དེ་ག་ཚོད་ཤི་གི་ཡོད་རེད་བ། ད་དཔེར་ན་ལ་དྭགས་ལ་ཀོ་བིད་ག་ཚོད་འདུག་ཟེར་དུས་ཞེ་པོ་ཅིག་འདུག་བ། ས་700་ཐམ་པ་འདུག་བ། ད་ཞེ་པོ་རེད་བ། དེའི་ནང་ལ་ད་ལྟ་པི་རྣམ་རྒྱལ་གཅིག་པུ་དེ་ད་ལོ་ཆེན་པོ་རེད། ཁོ་རང་ལོ་ཆེན་པོ་སོང་ཙང་ད་ཁོ་རང་དེའི་ན་ཚ་དེ་གིས་གྲོངས་འདུག་བ་མ་གཏོགས་གཞན་མི་གཅིག་གྲོངས་མ་སོང་བ། དེ་ནས་ཁམས་སྡིངས་ལས་ཁུངས་ནས་བཤད་མཁན་ནང་བཞིན་བྱས་ན་ཚང་མ་མགྱོགས་བདེ་མོ་ཡོད་བཞུགས་ཟེར། འདི་ཁོའི་གནས་ཚུལ་ནང་དེ་ག་རང་བཤད་འདུག་བ། ཚང་མ་མགྱོགས་བདེ་མོ་ཡོད་བཞུགས་ཟེར། 700་ཐལ་ཞིག་འདུག་ཡིན་ནའང་ཚང་མ་མགྱོགས་བདེ་མོ་ཡོད་ཀྱག་བཞུགས་ཟེར་ནས་ཁོའི་གནས་ཚུལ་ནང་དེ་བཤད་འདུག 700་ཐལ་ཞིག་པོ་ཟི་ཊིབ་ཁོ་རང་ཡོད་ན་ཡང་ཚང་མ་མགྱོགས་བདེ་མོ་འདུག་ཟེར་རེད། དེ་ལ་དཀོན་མཆོག་ཅིག་གིས་ཅིག་ཡོད་ཀྱི་རེད་བསམ། ངས་ཁ་སང་རང་སྐད་ཆ་བྱུང་ང་ཚོ། ཡང་ན་ནི་ལ་དྭགས་ལ་ཌོག་ཊར་དེ་ཚོ་གིས་ག་ག་ཡི་ཧ་གོ་གི་ཡོད་ས་མ་རེད། པོ་ཟི་ཊིབ་མིན་པ་ལ་པོ་ཟི་ཊིབ་རེད་ཟེར། ཀོ་བིད་མིན་པ་ལ་ཀོ་བིད་རེད་ཟེར་བཤད་བསྡད་ཀྱི་ཡོད་ས་རེད། དེ་ག་ག་ཡི་ཧ་མ་གོ་བ་ཅིག་ཡིན་ས་རེད། ཡང་ན་ནི་དངོས་གནས་དྲང་གནས་ཀྱི་ལྷ་ཆོས་སྐྱོང་སྲུང་མ་ཟེར་ན་མི་འདུག་དཀོན་མཆོག་གསུམ་ཟེར་ན་མི་འདུག་རྗེ་བཙུན་སྒྲོལ་མ་ལ་སོགས་དངོས་གནས་དྲང་གནས་ཀྱི་ང་རང་ཚོ་འདི་ནས་གང་དྲག་ཅི་དྲག་བྱས་བསྡད་ཀྱི་ཡོད་རེད། ཅིག་ང་གཅིག་པུ་ལ་དྭགས་པ་མ་རེད་མ་གཏོགས་ཁྱེད་ཚོ་ཚང་མ་ཕལ་ཆེར་མང་ཆེ་བ་ལ་དྭགས་པ་རེད། དེ་ལ་དྭགས་པ་ཡིན་པའི་གཞུག་གུ་ལ་ཅིག་སེམས་ཁྲལ་ཅིག་ཡོད་ཡོད་པ་རེད། ཁྱེད་རང་ཚོ་གིས་ག་དུས་ཡིན་ན་གསོལ་ཇ་ག་ཚོད་ཕུལ་གི་མི་འདུག་ཞལ་ལག་ག་ཚོད་ཕུལ་གི་མི་འདུག་མཆོད་མེ་ག་ཚོད་ཕུལ་གི་མི་འདུག་སྐྱབས་འཇུག་ཞེ་པོ་ཅིག་ཞུས་ནས་ནི་དེ་ན་ཚ་ཡོད་པའི་རྟགས་རེད། ད་ན་དུས་ཙམ་པ་དེ་ག་ཚོད་ཅིག་ཁྱེད་རང་ཚོ་མདའ་མདུང་དཔུང་མདུང་བྱས་སོང་། ད་ཡང་དམག་གི་རེད་ཟེར་ནས་ཅིག་ཤོག་གུ་ཅིག་སླེབས་ཡོང་དུས། མིང་ཅིག་སླེབས་ཡོང་དུས། དམག་མི་གི་ཁྱེད་རང་ཚོ་ཚང་མ་ནང་མི་རེ་ལ་དམག་མི་གསུམ་གསུམ་བཞི་བཞི་མེད་མཁན་མེད་པ་འདྲ། ཕལ་ཆེར་བྱེད་དུས་ཚང་མ་དཔེ་མི་སྲིད་དེ་ནི་དེ་ཡོང་གི་འདུག་བ། བྱེད་དུས་རེ་བ་འདྲ་པོ་དེ་འདྲ་ཁྱེད་རང་ཚོ་ནང་མི་ཕྱོགས་ནས་བྱས། ང་ཚོ་གིས་དཀོན་མཆོག་གི་བདེན་པ་བདར་ནས་འདོན་ཡོང་དུས། ཡང་ན་དེ་ཚོ་གི་བྱིན་རླབས་ཡིན་ཐག་ཆོད་རེད་འདུག་ཀོ་བིད་19་མི་700་ནང་ན་གཅིག་ཤི་ཡ་མེད་པ། ཤི་རྒྱུ་ཕར་བཞག་ནས་ན་ཚ་སྡུག་པོ་ཁྱོན་ན་གི་མི་འདུག་ཟེར་གི་འདུག་བ། ཁ་སང་ལ་དྭགས་ནས་ང་ཚོ་ང་ངོ་ཤེས་པའི་དམག་དཔོན་པོ་ཞིག་ཡོད། ཁོ་ཚོ་ཡུ་ཊི་ནང་གི་དཔོན་པོ་ཆེ་ཤོས་ཅིག་རེད། ཁོ་ཚོ་ང་ཚོ་བར་དུ་སྐད་ཆ་བྱུང་། ཁོ་ཚོས་ཟེར་གི་འདུག་འདི་མིས་ཊི་རི་ཡེ་སི་རེད། མིས་ཊི་རི་ཡེ་སི་རེད། ཁྱོན་ནས་མགོ་མ་ཚོས། མགོ་ཚོས་མི་འདུག་ཟེར། ཀོན་ཕིའུ་ཞན་རེད་འདུག་ཟེར། རྦད་དེ་པོ་ཟི་ཊིབ་རེད། ན་ཚ་སྡུག་ཅག་ཞེ་པོ་འདུག་ཟེར་ནས་སྨན་ཁང་ནང་བཙུགས་བཞག་དུས་ན་ཚ་མི་འདུག་ཟེར། ན་གི་མི་འདུག་ཟེར། ཁྱོན་ནས། བརྟག་དཔྱད་བྱས་ཡོང་དུས་ན་ཚ་སྡུག་ཤོས་དེ་རེད་ཟེར། དཔེ་མི་སྲིད་ན་གི་རེད། ཁ་ལ་བཙུགས་ཡ་དེ་ཚོ་གྲ་སྒྲིག་བྱས་སྒུག་བསྡད་དུས་ཁོ་རང་ཚོ་གད་མོ་ཤོར་བསྡད་ཀྱི་འདུག་ཟེར། ཁྱོན་ནས་ན་གི་མི་འདུག་ཟེར། ད་ན་གི་མི་འདུག་ཟེར། དེ་ནས་དེ་ཁོ་རང་ཚོས་ཟེར་གྱི་འདུག་ཟེར། ད་ང་ཚོ་སྨན་ཁང་ནང་ལ་བསྡད་ནས་ཆོ་ཡོད་རེད་པས། ད་ང་ཁང་པའི་ནང་འགྲོ་གི་ཡིན། ལོག་འགྲོ་གི་ཡིན། ང་ཁང་པའི་ནང་ད་སྨན་ཁང་ནང་ཡུན་རིང་པོ་ཞེ་པོ་བསྡད། ཉི་མ་13་14་བསྡད་སོང་། ད་བསྡད་ཀྱི་མེད། ང་སུན་གྱི་འདུག་ང་འགྲོ་གི་ཡིན་ཟེར། ཁྱོན་ནས་བསྡད་རོགས་བྱེད་ཀྱི་མི་འདུག་ཟེར། དེ་འདྲ་ཟེར་གྱི་འདུག་ཁོ་རང་གིས། ཨོ་དེ་འདྲ་རེད། ཁྱོན་ནས་བསྡད་རོགས་མ་བྱས་ཡིན་དུས་ཁོ་ག་ཡི་ཟེར་ན་གི་མེད་ཙང་དེ་ད་བསྡད་ནས་ཆོ་མི་འདུག་ཟེར། བསྡད་ཀྱི་མེད་ཟེར་བ་དེ་འདྲ་རེད་འདུག་ཟེར། ད་ཁྱོན་ནས་འཛམ་བུ་གླིང་ལ་གོ་མ་མྱོང་བ་དེ་འདྲ་རེད་ཟེར། ཀོ་བིད་པོ་ཟི་ཊིབ་ཅིག་རེད། ཡིན་ཐག་ཆོད་རེད་ཟེར་ཐག་བཅད་ཀྱི་ཡོད་རེད། དེ་འདུག་ཟེར་ནས་ཁ་ལ་དབུགས་རྒྱབ་ཡ་དེ་ཚོ་རྒྱབ་ཆ་ཚང་བྱས་སྒུག་བསྡད་དུས་ཁྱོད་ཁོ་ལ་དབུགས་ཁྱོན་ནས་དགོས་ཀྱི་མི་འདུག་ཟེར། ཁོ་ལ་ཁྱོན་ནས་མགྱོགས་བདེ་མོ་མགྱོགས་བདེ་མོ་རང་རེད་འདུག་ཨོ་དེ་འདྲ་རེད་འདུག་ཁྱད་མཚར་འདུག་ཟེར། རེད་བ། དེ་འདྲ་ཟེར་གྱི་འདུག་ད་དེ་ཚོ་གྲས་ཕྱོགས་གཅིག་ནས་བལྟས་ན་ནི་ང་ནི་མཚམས་མཚམས་དེ་འདྲ་བསམ་གྱི་འདུག་ད་ལ་དྭགས་པ་ཁོ་རང་ཚོ་ཌོག་ཊར་སྡུག་དྲགས་ད་དེ་འདྲ་བྱས་ཅིག་ཕར་ཚུར་ཌའི་ནོ་སིས་དེ་ཡག་པོ་ཅིག་ཡོང་གི་མེད་པ་ཡིན་གྱི་རེད་བསམ་བསམ་འདྲ་ཅིག་བསམ་གྱི་འདུག་དེ་འདྲ་ཅིག་བསམ་གྱི་འདུག་ཡང་ཕྱོགས་གཅིག་ནས་བྱས་ན་དངོས་གནས་ང་རང་ཚོ་ཅིག་འདོན་པ་འདི་ག་ཚོད་ཅིག་འདོན་དགོས་རེད། ནམ་ཉིན་མཚན་བསྟུད་ནས་ཅིག་འདོན་དགོས་རེད། དེ་ཚོ་གི་ཏོག་ཙམ་ཅིག་ཕན་གྱི་ཡོད་ཡིན་ན་ཡང་བསམ་གྱི་འདུག་ད་གཞན་དང་མ་འདྲ་བ་འདྲ་ཅིག་རེད་འདུག་བ། མ་གཏོགས་གཞན་དག་ཚང་མ་དེ་ནི་གང་ད་ཡང་དེ་ཕྱི་རྒྱལ་གཅིག་པུ་མ་རེད། མགོ་སེར་ལུང་པ་གཅིག་པུ་ལ་ད་600 700་སྟོང་ཕྲག་ད་ལྟ་ཨ་མི་རི་ཀ་ཞིག་ད་ལ་ད་ཉི་མ་འདི་འདྲ་རེ་རེ་བཞིན་དུ་སྟོང་ཕྲག་གསུམ་གསུམ་ཤི་གི་ཡོད་རེད། ད་དེ་འདྲ་རེད། དེ་ མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་ཁྱོན་ནས་ཆོས་མེད་ཀྱི་ལུང་པ་རེད་བ། ཁྱོན་ནས་དགེ་མེད་སྡིག་མེད་ཀྱི་ལས་ཀ་ལུང་པ་རེད། ཁྱོན་ནས་ཡོད་མ་རེད་བ། ད་ཞི་ཅིན་ཕིང་ཁོ་རང་རྒྱལ་ཁབ་དཔལ་འབྱོར་ཆེན་པོ་རེད་མ་གཏོགས་སེམས་ལ་ཁྱོན་ནས་ཆོས་ཁྱོན་ནས་ཡོད་མ་རེད་བ། ཁོ་རང་ཚོ་ཡེ་ཤུ་གི་ཆོས་དེ་ཤུགས་ཆེན་པོ་ཅིག་ཡོད་མ་རེད། ང་ཚོ་ནང་པའི་ཆོས་དེ་ཕར་བཞག་ཅི་ག་ཡོད་མ་རེད་བ། དེ་འདྲས་ཅིག་གི་མེད་འགྲོ་བསམ། དེ་འདྲས་གི་འདུག་སྟེ། དེ་ནི་དེ་མ་ཚད་པའི་ད་རྒྱ་གར་ལུང་པ་ལ་ཞེ་པོ་ཅིག་ཤི་འགྲོ་གི་འདུག་བ། ཤི་འགྲོ་ཡ་ལ་ད་ཁོ་རང་ད་ཧ་ལམ་ཧ་ལམ་ད་ཕྱི་རྒྱལ་དེ་ཚོ་ལས་སྡུག་ན་མ་གཏོགས་དྲག་གི་ཡོད་ས་མ་རེད། ད་ལབ་གི་ཡོད་མ་རེད་ཟེར་གི་འདུག་མ་གཏོགས། དེ་འདྲ་རེད། གཞན་དག་ཕར་བཞག་ད་ཀ་ལིམ་པོང་དེ་བ་ལ་ཡ་མི་དེ་ཚོ་ཡོང་དུས་པས་ནང་མི་ཁོ་རང་ན་འགྲོ་གི་འདུག་ཟེར། ནང་མི་སྡེབ་གཅིག་ལ་ན་ནས་སྡེབ་གཅིག་ལ་ཤི་འགྲོ་གི་འདུག་ཟེར་དེ་འདྲ་ཟེར་གི་འདུག་བ། འོ་དེ་འདྲ་རེད། ཤི་ལི་གུ་རི་དེ་བ་ལ་སྡུག་རུས་ངན་ཚད་བཤད་ཡ་འདུག་ད་དེ་འདྲ་རེད། ཅིག་དེ་ཡིན་དུས་ཅིག་ཆོས་ཀྱི་ཅིག་བྱིན་རླབས་ཡོད་མེད་ཅིག་ཡིན་ཡིན་ས་རེད་བསམ། ད་ལྟ་ངས་དེ་ག་ཞོར་ལ་འདི་ཁ་ནས་ཐོན་པ་རེད། ད་དེ་ཚོ་དོན་དག་ཆེན་པོ་ད་མི་འདུག་དེ་ཡིན་ནའི་ད་དེ་ངས་གཟིགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སོ་སོ་སྤོབས་པ་བྱས་ནས་ང་རྒྱལ་བྱེད་དགོས་ཡ་ཡོད་མ་རེད། དེ་ཡིན་ནའི་སོ་སོ་ངས་ཀྱི་ཁོང་ཚོའི་དོན་དག་ལ་དམག་མིའི་དོན་དག་ལ་སྐྱབས་འཇུག་བྱེད་ཀྱི་ཡིན་བསམ་པ་ཞིག་རེད་བ། ད་རིང་ང་དམག་མི་དེ་ཚོ་འདི་མིག་དཔེའི་འོག་ལ་ཚུད་པ་ཞིག་བྱེད་ཀྱི་ཡིན། ད་རིང་ཀོ་བིད་ན་མཁན་དེ་ཚོ་མིག་དཔེའི་འོག་ལ་ཚུད་པ་བྱེད་ཀྱི་ཡིན། ངའི་ཨ་ཅོ་མིག་དཔེའི་འོག་ལ་ཚུད་པ་བྱེད་ཀྱི་ཡིན། ངའི་དེ་ནས་ཅིག་གི་ཨ་ཞང་མིག་དཔེའི་འོག་ལ་ཚུད་པ་བྱེད་ཀྱི་ཡིན་ཟེར་བྱས་ནས་ཅིག་རྗེ་བཙུན་སྒྲོལ་མའི་གི་ཕྱག་གི་འོག་ལ་ཚུད་པ་བྱས། མིག་དཔེ་དེ་ཡག་པོ་ཅིག་བྱས་ཐུབ་ན་ཕན་ཐོགས་ཡོད་ཐག་ཆོད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སོ་སོ་ཡིན་ན་ཡང་ཕན་ཐོགས་ཙམ་མ་ཡིན་པའི་སོ་སོ་ལ་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་དམིགས་པ་ཡག་པོ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད། རེད་བ། འོ་དེ་རེད། དེ་དམིགས་པ་བྱས་ན་སྐྱབས་འཇུག་དེ་བྱེད་ཐུབ་ཀྱི་ཡོད་རེད། དེ་ངས་ཉི་མ་རྟག་པར་ཟེར་གྱི་ཡོད་བ། ཁྱེད་རང་ཚོ་སུ་ཡིན་ན་སྐྱབས་འཇུག་ཞུ་མཁན་བྱུང་ན་ངོ་ཚ་ཡ་ཡོད་མ་རེད། ཅིག་ནུས་པ་ཡོད་མ་རེད་ཟེར་ཡ་ཡོད་མ་རེད། དེ་ལེན་དགོས་རེད། ག་རེ་ཡིན་ནའི་ཞུ་མཁན་བྱུང་ན་ལེན་དགོས་རེད། ཆུད་ཟོས་གཏང་རྒྱུ་ཡོད་མ་རེད། ངས་དེ་ཟེར་གྱི་ཡོད་བ། པེ་ཤ་ལེན་གྱི་མེད་ཟེར་ཡ་དེ་ཡག་པོ་མ་རེད་ཟེར། ངའི་གི་རྩ་བའི་བླ་མ་སློབ་དཔོན་གངས་རི་རིན་པོ་ཆེ་སྐུ་མདུན་དེ་ག་རང་རེད། ཁོ་གཤིན་པོ་དང་ཅིག་ད་ཅིག་གསོན་པོ་གི་དེ་ཅིག་ཡར་ལ་དེ་ག་ཟེར་ཅིག་ཕུལ་ན་ཁྱོན་ནས་བཞེས་ཀྱི་མ་རེད། ཁྱོན་ནས་བཞེས་ཀྱི་མ་རེད། ད་ཅིག་ཞལ་ལག་མཆོད་རོགས་གནང་། གསོལ་ཇ་མཆོད་རོགས་གནང་ཟེར་འགྲོ་ཅིག་ཕུལ་ན་རྩ་ནས་བཞེས་ཀྱི་མ་རེད། ཅིག་ད་དཔེར་ན་པེ་ཤ་ཕུལ་ན་ད་ག་པ་ག་པ་ལ་སྐུ་སེམས་དང་ཤམ་ཐབས་དང་ཅིག་དེ་འདྲ་ཕུལ་ན་ང་ལ་རྒྱགས་ཚད་ཡོད་གསུངས་ནས་རྩ་བ་ཉིད་ནས་བཞེས་ཀྱི་མ་རེད། ང་མ་གཏོགས་པའི་ཅིག་དངོས་གནས་དྲང་གནས་ཀྱི་ང་སྡུག་པོ་ཞེ་པོ་ཅིག་ཉམ་ཐག་པ་ཞེ་པོ་ཅིག་བྱུང་ན་དེ་བཞེས་གནང་ཡ་ལ་ཐུགས་མཉེས་ཚོར་ཆེན་པོ་བྱས་ནས་བཞེས་ཀྱི་རེད། ཁུ་ཤུ་ཁུ་ཤུ་ཁུ་ཤུ་གསུང་གི་རེད། དེ་རྩིས་ཕྲུག་ཅིག་དང་སྐྱོན་བྱས། སྤྱན་གྱིས་ཞེ་དྲག་མ་གཟིགས་ན་སྤྱན་གྱིས་ཡུ་གུ་གུ་ཅན་ཡག་པོ་ཅན་གཟིགས། རྩིས་ཕྲུག་ཅིག་དང་སྐྱོན་བྱས་དེ་ཤོག་གུ་པར་ལ་བཙིར་ཆུ་ཤོག་འདྲ་པོ་ཅིག་ནང་བཙུགས། དེ་ནས་རིལ་རིལ་བྱས་བསྡམས་ནས་རྦད་དེ་རྩ་ཆེན་པོ་ཞེ་པོ་གནང་ནས་ཉར་གནང་གི་ཡོད། དེ་ངས་ད་ལྟ་ཡང་དྲན་གྱི་འདུག་བཀའ་ཆོས་མང་པོ་ཞུས་མྱོང་བ་རེད། དེ་སྐུ་མདུན་ལ་བསྡད་དུས་ངས་ཧ་གོ་སོང་། ག་རེ་ཕུལ་ན་ཅིག་སྡུག་པོ་ཅིག་གཤིན་པོ་ཡིན་ན་ད་དེ་བས་ཀྱང་གི་ཐུགས་མཉེས་པོ་ཞེ་པོ་གནང་གི་རེད། ཡིན་དང་ཡིན་གསུངས་ནས་རྦད་དེ། དེ་ནས་གསོན་པོ་ཡིན་ན་ཡང་ན་གི་འདུག་ད་ཅིག་དེ་འདྲའི་གི་ཅིག་ཛ་དྲག་འདྲ་པོ་ཡོད་ན་དེ་ཐུགས་མཉེས་པོ་བྱས་ནས་བཞེས་གནང་གི་རེད། འོ་དེ་འདྲ་རེད། ད་ཅིག་ནམ་རྒྱུན་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་ཅིག་རིན་པོ་ཆེ་འདི་ཅིག་ཐུགས་ཕན་གསོས་ན་ཅིག་འདི་བཞེས་རོགས་གནང་ཟེར་འགྲོ། ད་ཅིག་རི་ལི་མོ་ཊ་ཅིག་ཡིན་ཟེར་འགྲོ། ཅིག་ཆ་དངུལ་འདྲ་པོ་རྒྱགས་ཚད་ཅིག་ཕུལ་ཅིག་ད་རྩ་བ་ཉིད་ནས་དེ་རྩ་བ་ཉིད་ནས་བཞེས་པའི་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་སེམས་ཅན་ཉམ་ཐག་པའི་ཅིག་ཕུལ་བྱུང་ན་གཤིན་པོ་གསོན་པོ་ག་རེ་ཡིན་ནའི་དེ་ཐུགས་མཉེས་པོ་བྱས་ནས་བཞེས་ནས། དེ་ནི་ཐོ་སྐྱོན་པས་ཆུ་ཤོག་ནང་བྲིས། དེ་ནི་གྲངས་ཀ་སྐྱོན་དེ་འདྲ་བྱས་ནས་ཞེ་པོ་ཡག་པོ་གནང་ནས་རྩ་ཆེན་པོ་ཞེ་པོ་གནང་ཡོང་། གལ་ཆེན་པོ་ཞེ་པོ་གནང་ཡོང་། ད་དེ་ད་བསམ་བློ་བཏང་དུས་དེ་ཚོའི་གྲས་བསོད་ནམས་ཀྱི་ཚོགས་བསགས་པའི་རྒྱུ། རང་རང་སོ་སོ་ལ་བསོད་ནམས་ཀྱི་ཚོགས་བསགས་པའི་རྒྱུ། སེམས་ཅན་གཞན་ལ་ཕན་ཐོགས་ཀྱི་དེ་ནི་དཔེ་བྱ་བ་བྱང་ཆུབ་སེམས་ཀྱི་སྡོམ་པའི་ཆ་ལག་ཞེ་པོ་ཞིག་རེད་འདུག་བ། དེ་ཡིན་ཙང་གནང་གི་ཡོད་འདུག་བ། ད་དེ་ཚོ་གྲས་སྐབས་དེ་དུས་ང་སྤུ་གུ་ཡིན་ཙང་ག་ཡ་ཧ་མ་གོ་རེད། ད་སེམས་བསམ་བློ་བཏང་ཡོང་དུས་ད་གཞི་ནས་བསམ་བློ་བཏང་དུས་དངོས་གནས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་འདི་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད་བསམ་པ་འདྲ་བོ་བསམ་གྱི་འདུག་བ། བྱེད་དུས་ཅིག་ང་ཚོ་ལ་སྐྱབས་ཞུ་མཁན་བྱུང་ན་ཚུར་བླངས་དེ་དེ་ཆུད་ཟོས་སུ་མ་ཕྱིན་པ་ཅིག་སོ་སོའི་ཅིག་ཤ་ཟ་ཆང་འཐུང་། དེ་ནས་ཅིག་སོ་སོའི་སྐྱིད་པོ་བཏང་ཡག་གི་ཅིག་སོ་སོའི་ཅིག་ཆུ་ཚོད་ཉོས། དེ་དེ་བ་ཅིག་མོ་བཱལ་ཉོས། དེ་འདྲའི་བྱེད་ཡག་གི་བསམ་བློ་མ་བཏང་བར་ཁོ་རང་གནད་དུ་སྨིན་པོ་ཅིག་བྱས་ནས་ཕར་རྒྱུ་འགྲོ་ས་དེ་གནད་དུ་སྨིན་ས་ཅིག་ལ་གཏང་རྒྱུ་དང་། ལྷག་པར་དུ་དེ་ནས་དེའི་སྐྱབས་འཇུག་ཞུས་པ་དེ་ལ་དམིགས་ནས་རྗེ་བཙུན་སྒྲོལ་མ་གི་དེ་ནི་ཕྱག་གི་འོག་ལ་སྐྱབས་སྦྱིན་གྱི་འོག་ལ་ཚུད་སོང་བསམ་པ། ད་ད་ལྟ་གཞུག་གུ་ཡོང་གི་རེད་པ། ད་ལྟ་དེ་མདུན་བསྐྱེད་ཚར་ནས་དེའི་གཞུག་གུ་དེ་ལ་དེ་ནི་ཡོད་པ། འོ་དེ་ནི་ད་300་ཅི་ཟེར་ཕྱག་གཡས་སྐྱབས་སྦྱིན་མཛད་པའི་འོག་ཏུ་300་འཁོར་བཅས་ཚུད་པར་གྱུར་ཟེར། དེ་ནི་སྒྲོལ་མ་བསྟོད་པ་ས་ཡ་བཞི་པ། འོ་དེ་དུས་དམིགས་པ་དེ་མ་ཡེངས་པ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ཐུགས་རྗེ་ཆེ་ཨ། ཐུགས་ཀར་ཟླ་བའི་སྟེང་དུ་རྟ་མགྲིན་ལྗང་གུ། ལྷག་པར་དུ་ཡི་གེ་ཆོས་ཀྱི་འཁོར་ལོ་ཨཱཿ་ཧྲཱིཿ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ།